ཧ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་འདུག་སེ་ང་ཚོ་ཆབ་སྲིད་དང་ཡང་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་གྲོས་མོལ་བྱེད་ཆོག་གི་ཡོད་པ་ཡིན་ཙང་། ངས་དེ་པར་རིས་ཁག་གཅིག་གཉིས་བཏང་བྱས་འདི་ལ་འགྲེལ་བཤད་ཅིག་ཞུ་ན་བསམ་ཟེར་བ། ད་དང་པོ་དེ་མདང་དགོང་འདུག་སེ་ད་ས་སྐྱ་གོང་མ་ཁྲི་ཆེན་41པ་ནི་དགུང་ལོ་80ལ་ཕེབས་པའི་ནི་89དེ་ད་བོད་ཕྱི་ནང་གཉིས་ལ་རྒྱ་ཆེན་པོ་ནི་བཀའ་གྲོས་ཆེན་པོ་བྱས་བྱས་གནང་ཡོད་རེད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་རེད། སོ་སོ་ཡིན་ན་ས་གནས་ཀྱི་གྱ་སྟོན་སྲུང་བརྩི་ཡ་འདུག་སེ་བཅར་ཡ་གི་སྐལ་བ་བཟང་པོ་བྱུང་། ཧ་ལས་པའི་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་སྟག་བཙན་ལྷ་དབང་ཚང་། ད་གང་ལྟར་ངོ་དེབ་ཀྱི་མིང་ཅིག་རེད་ཤག་ད་གང་ལྟར་པར་དེ་འདྲ་གང་ཡང་མི་འདུག་སྟེ། ཁོ་རང་གི་ངོ་དེབ་ནང་ལ་བཀོད་ཡ་ཅིག་ལ། མི་རྗེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་མཇལ་ཁ་ཞུས་པའི་རྣམ་པ་ད་གང་ལྟར་མཇལ་ཁ་བཅར་ཡ་གི་པར་སྟོན་བྱས། ཨ་ནི་ཟུར་དེ་ལ་མཆན་ག་རེ་ཞིག་བརྒྱབ་ཡོད་རེད་ལབ་ན། ཆེས་མཐོའི་གུས་བཀུར་དྲན་བཞིན་པ་ལ་ལྷག་བསམ་ཕྱི་གསལ་ནང་གསལ། ཁ་ཞེ་གཉིས་མེད་ལབ་འདུག་བྲིས་འདུག་བ། ད་དེ་ཧ་ལས་པ་ཡག་པོ་རེད། དངོས་གནས་ད་ག་རང་ཡིན་པ་ཡིན་ན། ཡིན་ནའི་པར་རིས་འདི་གི་རྒྱབ་ལྗོངས་ཅིག་ཡོད་རེད་བ། ད་འདི་སྦས་གསང་བྱེད་ཀྱི་ཡོད་རེད་བ། ད་ད་ལྟ་འདི་ནང་པར་དེ་རེད་བ། ད་ངས་ད་ལྟ་པར་གཉིས་པ་ཞིག་བཏང་གི། ང་རང་ཚོ་གི་བོད་པའི་གསར་ཁང་ཁག་དང་། ཨ་ནི་བོད་པའི་ཅིག་ཁ་ལོ་ད། གཞུང་འབྲེལ་གྱི་དྲ་ཐོག་ལ་པར་སྟོན་ཡས་ལ། ད་ང་ཚོས་གཟབ་བྱེད་དགོས་ཀྱི་འདུག་ཟེར་ངས་སྔོན་མ་ཅིག་སྐད་ཤུགས་ཆེན་པོ་ཐོག་ནས་ཞུས་པ་ཡིན། གང་ཡིན་ཟེར་ན་ད་ཁ་སང་སྔོན་མ་འདུག་སེ་VOAགི་འགོ་བཙུགས་བྱས་གང་ལྟར། སྐུ་མདུན་གྱིས་ད་ལྟ་རྒྱ་གར་ཕྲུ་གུ་ཆུང་ཆུང་ཅིག་ལ་ད་རྩེད་མོ་རྩེས་བྱས་ནས་འདུག་སེ་བརྙན་ཐུང་ཅིག་ཕྱིར་བཀྲམ་བྱས་བྱས་ད་གང་ལྟར་ང་རང་ཚོ་ཚང་མ་ཡང་བློ་མ་བདེ་ཡ་ད་ལྟ་འཛམ་བུ་གླིང་ནང་རྙོག་གླེང་ཆེན་པོ་ཅིག་ཆགས་པ་རེད། ད་ད་ལྟའི་དེ་གཅིག་སོང་ཕྱིན་ནས་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཞུས་པ་དང་མཉམ་དུ་པར་རིས་འདི་བལྟས་ན། ད་མི་གཅིག་ཧོབ་སེ་བལྟས་ན་རེད་བ། དངོས་གནས་པར་རིས་འདི་ཡག་པོ་ཡོད་མ་རེད། གུས་ཞབས་ཞུས་ཡོད་མེད་རེད་བ། གཟུགས་པོ་སྟོད་ལ་བལྟ་ཡ་མ་རེད། ད་ཆ་ཚང་ལ་བལྟས་ཡོད་རེད། རེད་བ། ཡང་སྒོས་ང་རང་ཚོ་མང་ང་ཅིག་རྒྱ་གར་གྱི་རིག་གཞུང་དང་རྒྱ་གར་ནང་ལོགས་ཡ་བསྡད་མཁན་མི་ཅིག་ཡིན་པ་ཡིན་ན། ཧ་ལས་པའི་གུས་ཞབས་མེད་པའི་པར་ཅིག་རེད། ཡིན་ན་ད་ངས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གུས་ཞབས་མེད་པ་བྱས་པ་རེད། སྤྱོད་པ་མེད་པ་བྱས་པ་རེད། ས་སྐྱ་གོང་མ་རིན་པོ་ཆེ་ལ་ཅིག་ད་ཁ་ལོ་མཐོང་ཆུང་ད། ཁ་ལོ་ད་ང་ཚོ་ཚིག་སྡུག་རྒན་ཚིག་བེད་སྤྱོད་བཏང་མེད། དེ་འདྲ་རྩ་བ་ཉིད་ནས་བཏང་ཡག་གི་འདོད་པ་མེད་རེད་བ། གཅིག་ནས་སྲིད་སྐྱོང་མཆོག་དངོས་གནས་ད་ཕྱག་ལས་མང་པོ་རེད། བྲེལ་བ་ཚ་པོ་རེད། ཅིག་ད་ནོར་འཁྲུལ་ཤོར་བ་ཡིན་སྲིད་ཀྱི་རེད། རེད་བ། ཡིན་ནའི་དྲ་ཐོག་ལ་པར་བཞག་མཁན་དང་ལས་བྱེད་དེ་ཚོ་དེ་འདྲའི་གི་བསམ་བློ་མེད་པ་མ་རེད་བ། དངོས་གནས་བོད་གཞུང་གི་གཞུང་ཞབས་ཟེར་ན་ད་ང་རང་ཚོ་ཆེས་མཐོན་པོ་གུས་ཞབས་བྱས་བསྡད་ས་གི་གནད་ཡོད་མི་སྣ་ཞེ་དྲག་ཡིན་དུས་ཨ་ནི་ཁོ་རང་ཚོ་གི་དྲ་རྒྱའི་ནང་ལ་ད་ག་རང་ཕར་བཀོད་བཞག་པ་དེ་ནོར་བ་རེད། ད་ད་ལྟ་དེའི་ངོ་དེབ་དེའི་ནང་བཀོད་ཡ་མི་དེ་གི་སྤྱང་པོ་ག་འདྲས་བྱས་འདུག་རེད་བ། ད་དངོས་ཡོད་ཀྱི་དྲ་རྒྱའི་ནང་ལོགས་ལ་གཞུང་འབྲེལ་གྱི་དྲ་རྒྱའི་ནང་ལོགས་ལ་པར་དེ་ག་འདྲས་བཞག་འདུག་ང་རང་ཚོ་གི་དེ་དབྱེ་བ་སྤེལ་རེད། གཞུང་གི་ལས་བྱེད་དེ་ཚོ་དངོས་གནས་རེད་བ། ག་རེ་ཡོད་པ་དེ་ཇི་མ་ཇི་བཞིན་རྩ་བའི་ང་ཚོ་ཕྱི་གསལ་ནང་གསལ་བྱས་གལ་ཆེན་པོ་རེད་དེ། མཚམས་གཅིག་ལ་ང་ཚོས་བརྐྱངས་སྐུམ་བྱེད་དགོས་ཡ། དངོས་གནས་དེ་འདྲས་ཅིག་པར་དེ་འདྲས་ཅིག་བཏང་པ་ཡིན་ན་ཨོ་དེ་སྤྱི་ཚོགས་དྲ་རྒྱའི་ནང་ལོགས་རེད། མི་གིས་བལྟས་ན་མཛེས་པོ་མི་འདུག་རེད་བ། དེ་འདྲས་ཀྱི་བསམ་བློ་ཅིག་འཁོར་དགོས་ཀྱི་རེད་བ། ཅིག་ཡུལ་ལུང་གོམས་གཤིས་ཡ་རབས་བཟང་སྤྱོད། ནི་འཇིག་རྟེན་མི་ཆོས། ཆ་ལུགས་ད་ང་ཚོ་མང་པོ་ཅིག་ལྟ་ཤེས་པའི་ཐོག་ནས་པར་རིས་ཕྱི་ལོགས་ལ་བཀྲམ་དགོས་རེད་མ་གཏོགས། གང་ཟག་སྲིད་སྐྱོང་ཅིག་ད་ལྟའི་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཞུས་པའི་པར་དེ་རྣམ་པ་སྟོན་ཡ་འདྲ་བོ་བྱས་བྱས་ཨ་ནི་ཅིག་བྱེད་མ་ཤེས་ན་བུ་གླེན་པས་ཕ་བསད་ལབ་ན་ཤེས་རེད་བ། བཀྲམ་ཁ་བྱས་ཨ་ནི་རྙོག་དྲ་བཟོ་ཡ་གི་ལས་ཀ་རེད་འདོད་རེད། ད་ད་ལྟ་དེ་གི་མི་འདི་གི་པར་དེ་སྦས་སྟངས་དེ་ལྟ་བས་ན་ངས་དེ་སྐད་ཆ་ཅིག་ཡར་མར་བྱུང་མེད་འགྲོ་བསམ་བསམ་ཞིག་འདུག་བྱས་ཙང་ངས་ད་ལྟ་གཞུང་འབྲེལ་གྱི་དྲ་རྒྱ་གཉིས་ཀྱི་རེད། ད་ག་ནང་བཞིན་སྲིད་སྐྱོང་གི་སྤྱི་ཚོགས་དྲ་རྒྱའི་ངས་པར་ཞིག་ཨང་གི་ཁོ་རང་ཚང་མས་ད་ག་རང་ནོར་འཁྲུལ་བྱས་ཡོད་རེད་རོ། དེ་ཚོ་མ་འོངས་པ་གཟབ་གཟབ་བྱས་གལ་ཆེན་པོ་རེད། ངས་ད་ལྟའི་དཔལ་ལྡན་སྲིད་སྐྱོང་གིས་འདུག་ས་ས་སྐྱ་གོང་མ་རིན་པོ་ཆེ་ལ་གུས་བརྩི་མེད་པ་བྱས་ཤག་ཞིག་མེད། ཨ་ནི་ལས་ཀ་བྱེད་མཁན་གྱི་བསམ་བློ་བཏང་བྱས། དངོས་གནས་དེ་མཚམས་མཚམས་ནས་ཅིག་ཞིབ་འཇུག་དཔྱད་པ་དོ་སྣང་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ར། བྱས་ཙང་ངས་ད་ལྟ་འགོ་ནས་པར་རིས་ཁ་ཤས་ཤིག་བཏང་གི་ཡིན། དེ་ཡ་ད་ལྟ་བོད་གཞུང་གི་དྲ་རྒྱ་Tibet Net རེད། ཨ་ནི་དཔལ་ལྡན་སྲིད་སྐྱོང་གི་ད་ལྟའི་ཁ་ལོ་སྤྱི་ཚོགས་དྲ་རྒྱ། ཨ་ནི་འདུག་སེ་སྲིད་སྐྱོང་སྤེན་པ་ཚེ་རིང་བྱས། ད་ག་ནང་བཞིན་བོད་མིའི་རང་དབང་གི་ད་ལྟའི་དྲ་ཚིགས་ནང་ལ་པར་ད་ག་རང་བཞག་འདུག་བ། འདིའི་ནང་ལ་པར་འདི་ནང་བལྟས་དེ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་ནི་འདུག་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་སུ་ལྷམ་གོག་ཕུད་ཡོད་མ་རེད། ད་ལྷམ་གོག་ཕུད་ཡས་འདི་རྒྱ་གར་ནང་ལོགས་ལ་ཁྱེད་རང་མི་ཞིག་ཡོང་པ་ཡིན་ན། རྒྱ་གར་རིགས་དམའ་ད་ཏོག་ཙམ་སྐྱོ་བ་བྱས་ན། སྒོ་ཕྱི་ལོགས་མ་གི་སྐས་འཛེག་ཕྱི་ལོགས་མ་གི་ཕུད་ཀྱི་རེད། ཁང་པ་ཐོག་རྩེག་ཁ་ཤས་དེ་ངས་དེ་འདྲ་ཡིན་ན། ད་འདི་མིན་པ་ཡིན་ན་ནང་ལོགས་ལ་འཛུལ་དུས་ལྷམ་གོག་ཕུད་ཀྱི་རེད་བ། ད་ལྷ་ཁང་ནང་འགྲོ་དུས་ད་ཡིན་ད་ཡིན་ཕུད་དགོས་ཡ་རེད། ད་ཁ་སང་དེ་ཡ་མཇལ་ཁ་ཞུ་མཁན་དེ་རུ་ཁག་ཁ་ཤས་བྱུང་ཤག་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཁག་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་མཇལ་ཁ་འགྲོ་རྒྱུ་གི་པར་དེ་འདྲ་འདུག་དུས་ཚོད་ཕལ་ཆེར་ཡས་མས་མེད་འགྲོ་བསམ་བསམ་རེད་ཤག་གང་ཡིན་ཟེར་ན་ཁོང་རང་བཞུགས་ས་དང་དེའི་པར་ཆ་ཚང་བལྟས་ཡོང་དུས། ཚང་མས་ཀྱིས་ལྷམ་ཕུད་འདུག་བ། ཡང་མཚམས་མཚམས་ནས་ང་ཚོ་ལྷམ་ཕུད་མི་དགོས་ལབ་ཡ་འདྲ་བོ་དེ་འདྲ་ཅིག་ཡང་དེ་འདྲ་གནས་ཚུལ་ཡོང་གི་རེད་བ། ཚང་མས་ཕུད་ཤག་ད་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ། དྲུང་ཆེ། ཨ་ནི་ཚོགས་གཞོན་མཇལ་ཁ་བཅར་ཤག་ཁོ་རང་ཚོ་གིས་ལྷམ་ཕུད་ཤག་པར་འདུག་རེད་བ། སྤྱི་ཚོགས་དྲ་རྒྱའི་ནང་ཡིན་ད་ངས་དེ་ཚང་མ་བཏང་མ་དགོས་པ་བྱས། ད་དཔལ་ལྡན་སྲིད་སྐྱོང་གིས་ལྷམ་ཕུད་ཡས་མ་རག་པའི་དུས་ཚོད་བྱུང་བ་རེད་པས། འོ་ན་ཅིག་སྲིད་སྐྱོང་ཡིན་པའི་ཐོག་ནས་ལྷམ་ཕུད་མ་དགོས་ཡ་གི་གོ་གནས་ཅིག་ཡོད་པ་རེད་པས། ག་རེ་རེད། རེད་བ། ད་གཟིམ་ཆུང་ནང་ལོགས་ལྷམ་གོག་གྱོན་ནས་འགྲོ་ཡ་དེ་དཔེ་རེད་བ། ད་སྲིད་སྐྱོང་གི་སྐོར་བྲེལ་བ་བྱས་ནས་ད་ནོར་ཡོད་ན་རེད། ཅིག་ག་འདྲ་ཞིག་བྱུང་ཡིན་ན་རེད། ཡིན་ནའི་དྲ་རྒྱའི་ནང་ལ་བཀོད་མཁན་ད་ལྟ་གཞུང་ཞབས་ལས་བྱེད་རྣམ་པ། ཨ་ནི་སྲིད་སྐྱོང་སྒེར་གྱི་ད་ལྟ་སྤྱི་ཚོགས་དྲ་རྒྱ་བདག་པོ་རྒྱག་མཁན། ཁོ་རང་ཚོ་གི་ད་ལྟའི་སྒང་གི་འདི་པར་གཏུབ་པ་ནང་བཞིན་དེ་ཞབས་གཏུབ་ཡོད་རེད། དེ་ནང་བཞིན་བཞིན་གཏུབ་དགོས་ཡ་དེ་གལ་ཆེན་པོ་རེད། མ་གཏོགས་ང་ཚོའི་ག་རེ་ཡོད་པ་དེ་ཅིག་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་ན་རེད། མཚམས་མཚམས་ནི་ཡག་ག་བྱས་ནས་སྡུག་ག་སྟོན་གྱི་ཡོད་ན་རེད། མཚམས་མཚམས་ནི་ག་རེ་བྱེད་ཀྱི་ཡོད་མགོ་ཚོས་མི་འདུག་ར། ད་པར་དེ་ཚོ་བཏོན་པ་ཡིན་ན་ཕྱི་ལོགས་མི་གི་གློ་བུར་དུ་དང་དུ་ཡག་པོ་ཅི་ཡང་མི་འདུག་ང་ཁ་སང་དྲ་ཚོགས་ནང་དང་པོ་མཇལ་བྱུང་འདུག་པར་དེ་ཚོ། ཨ་ལས་ཡག་པོ་ཞིག་བྱུང་ཤག་བསམ་ཟིན་ནས་མར་བལྟས་འོང་ལྷམ་གོག་གྱོན་ཤག་འདི་ག་འདྲ་ཡིན་ན། དངོས་གནས་གཟིམ་ཆུང་ནང་ལོགས་རང་རེད་ཤག་དེ་འདྲ་ལྷམ་གྱོན་ནས་འགྲོ་དགོས་དེ་འདྲ་ག་འདྲ་ཆགས་པ་ཡིན་ན་འགྲོ་བསམ་སོང་། ཡིན་ན་ད་གང་ཡང་སྐྱོན་བརྗོད་བྱེད་མེད། གང་ཡིན་ཟེར་ན་ལབ་དགོས་ར་གས་བསམ་བློ་སྡུག་ག་གས་བཏང་མེད། གཅིག་བྱས་ན་ཡང་དེ་ཉིན་མོ་ཚང་མ་ལ་ལྷམ་གྱོན་ནས་བྱས་ད་བྲེལ་བ་ད་ག་རེ་ཅིག་ཡིན་གྱི་རེད་བསམ་བྱུང་། དེ་རྗེས་ལ་སྤྱི་འཐུས་ཀྱི་དྲ་རྒྱའི་ཐོག་ནས་རེད། སྤྱི་འཐུས་སྒེར་སོ་སོ་གི་ངོ་དེབ་ནང་ལོགས་རེད། ཚང་མ་ནང་ལྷམ་ཕུད་ཤག་དེ་ནས་ག་རེ་བྱས་པ་ཡིན་ན་བསམ་སོང་། འདུག་ཕར་བལྟས་ཡོང་དུས་ད་ད་ལྟ་གའི་སྒང་དེ་ལ་དྲ་རྒྱ་ཞིག་བཀོད་འདུག་བ། ད་དེ་བལྟས་ཡོང་དུས་ཨོ། दाल में काला है རོ་གཅིག་འདུག་བསམ་སོང་། ད་འདི་ཡག་པོ་བྱས་མི་འདུག་བསམ་སོང་། ངས་འདི་འདུག་ད་ལྟ་དཔུང་རྟགས་འདྲ་བོ་བྱས་འདུག་རོ། དེ་འདྲ་པར་གློད་པ་ཡིན། ད་བྱེད་ཤེས་མཁན་གཅིག་གིས་ཞབས་མ་གི་འོག་ནས་བཏུམས་ནས་བླུགས་འདུག་བ། ད་མ་ཤེས་མཁན་གཅིག་གིས་ཆ་ཚང་བླུགས་བྱས་རྐང་པ་འདུག་ལྷམ་གོག་དང་བཅས་པ་གཟིམ་ཆུང་ནང་ལོགས་གྲུམ་ཙེའི་སྒང་ལ། རེད་བ། ང་ཚོ་སི་ཊིང་ནང་ལོགས་རུ་དེ་འདྲའི་མི་ཚང་ཆེ་ཡ་དེ་ཚོ་ཡིན་ན་རེད་བ། ནང་ལོགས་ལ་འདུག་གྲུམ་ཙེ་སྟེང་བཞག་པ་བྱས། ཨ་ནི་གཡས་གཡོན་ལ་འདུག་ནང་ལོགས་གྱོན་ཡ་ཅ་པལ་དེ་འདྲ་ཡོང་གི་རེད་བ། དེ་ཚོ་གྲུམ་ཙེ་སྒང་ལ་གྱོན་གྱི་མ་རེད་ད། ལུགས་སྲོལ་གཅིག་ལ་རེད་བ། ཨ་ནི་ད་དེ་ག་འདྲ་རེད་ད། ཡ་གི་གི་གཟིམ་ཆུང་ནང་ལོགས་གདན་གྱི་སྒང་ལ། ད་དུ་ལྷམ་གོག་གྱོན་བྱས་ཕེབས་ཡ་འདི་ཡག་པོ་མ་རེད། འདི་ལྷག་དྲ་ཐོག་ལ་ཅིག་བསམ་བློ་གང་ཡང་མ་བཏང་བྱས་པར་རགས་ཙིག་ཕར་བླུགས་བཞག་ཡ་དེ་ཡག་པོ་མ་རེད། པར་ག་གི་ག་གི་སྤྱི་ཚོགས་དྲ་རྒྱའི་ནང་འགྲོ་དགོས་ཀྱི་འདུག་གཞུང་འབྲེལ་དྲ་རྒྱའི་ནང་ལོགས་འགྲོ་དགོས་ཀྱི་འདུག་དེ་ཚོ་ཅིག་དོ་སྣང་བྱས་འོ་རེད་བ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གིས་དེ་འདྲ་ནོར་འཁྲུལ་ཆེ་བ་ཡོད་ན་ད་ག་རེ་ག་རེ་ཤེས་ཀྱི་རེད་རེད་བ། ད་ཕལ་ཆེར་ཚར་ཚར་སང་ཉིན་ནས། ར་པིས་པིས་བཟོས་ཚར་རེད། ཡིན་ནའི་ད་འདི་ལས་བློ་ངན་སྐྱེ་མི་འདུག་བ། ད་འདོད་ཀྱི་ཅིག་གུས་ཞབས་དང་ཞེ་པོ་ཅིག་སྟོན་ཤག་ལབ་བྱས་པར་བཟོ་ག་བྱས། འདི་མ་བཟོས་མཁན་དང་པོ་གཞན་པ་གསུམ་འདི་མར་ཕུད་བཅུག་རེད། ཁྱེད་རང་ཚོ་དྲ་རྒྱའི་ནང་པར་འདི་འདྲ་བླུགས་ཤག་འདི་མར་སྟོན་ལབ་བྱས་སོ་སོ་ཡར་བཀྱག་དགོས་རེད་མ་གཏོགས། ནག་པོ་ལྷག་དགོས་རེད། ཕ་གིའི་ནོར་འཁྲུལ་དེ་ཕ་གིར་བཞག་བྱས་ནི་འདི་ནི་བཀབ་བྱས་སྦས་ཡོད་རེད་ཡོད་མ་རེད་བ། དངོས་གནས་བྱས་ན་ཁོ་རང་ཚོས་ད་ལྟ་འདི་གང་བྲིས་མཁན་འདི་ཁོ་རང་གིས་དེ་ནས་ནོར་འཁྲུལ་ཞིག་མཐོང་པ་ཡིན་ན། ཨ་ནི་གུས་བརྩི་དང་ཁ་ལོར། གུས་ཞབས་དང་ག་རེ་བྲིས་དགོས་ན་དང་པོ་གཞན་པ་གསུམ་དེ་ལ་མར་སྟོན། མགྱོགས་པོ་མགྱོགས་པོ་སྟོན། འདི་པར་འདི་ཡག་པོ་མི་འདུག་ལབ་དགོས་རེད་བ། དེ་མ་ལབ་པ་བྱས་བྱས་ནི་སུ་སྦས་ཡ་འདྲ་བོ་ཅིག་གི་དྲ་སྐྱོ་དེ་འདྲ་བཀྲམ་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་དོ་སྣང་བྱས་གལ་ཆེན་པོ་རེད། ད་ལྟའི་སྲིད་སྐྱོང་མཆོག་ཡིན་ན་དངོས་གནས་ད་བོད་གཞུང་གི་གཞུང་ཞབས་རྙིང་པ་རེད་བ། མི་རྒན་པ་དངོས་གནས་ད་ང་རང་ཚོ་གི་མི་རྒན་པ་མང་པོ་མཉམ་དུ་ཕྱག་ལས་གནང་མྱོང་རྒྱུ་དེ་འདྲ་རེད། དེ་འདྲ་རྐང་བཙུགས་ནས་དེ་བྱས་ཡོད་ཀྱི་མ་རེད་རེད་བ། ཀྱག་ཀྱག་ནས་བྱས་ཡིན་གྱི་མ་རེད། དེ་ཙང་ད་ནོར་འཁྲུལ་ཤོར་བ་ཡིན་ན་རེད། བྲེལ་བ་ཚབས་ཆེ་བྱུང་བ་ཡིན་ན་རེད། གང་ལྟར་དྲ་རྒྱའི་ནང་དེའི་སྟོན་ཡ་དེ་ཏག་ཏག་བྱས་བསྡད་མི་འདུག་དེ་ཕྱིར་འཐེན་བྱས་པ་ཡིན་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ཞུ་ཡ་བྱས་ལ་ད་ད་ལྟའི་དཔལ་ལྡན་སྲིད་སྐྱོང་ལྡེ་ར་ལྡུན་ངོས་ཕྱོགས་བོད་པའི་གཞིས་ཆགས་ཁག་རེད། སློབ་གྲྭ་རེད། ད་ཁ་སང་འདུག་ས་མཛད་རིམ་བཅར་བྱས་རྩ་བའི་ཁ་ལོར་ད་ལས་རིམ་མང་པོ་ཞེ་པོ་ཅིག་རེད་ཤག་ བྱས་ཙང་གི་དངོས་གནས་བྲེལ་བ་ཆེན་པོ་ཡིན་གྱི་རེད། ད་ནང་བཞིན་ཁ་སང་གོང་མ་རིན་པོ་ཆེ་གི་ད་ལྟའི་བརྟན་བཞུགས་སྐབས་སུ་ཡང་ཅིག་ཏུ་ད་ཐང་ཆད་པའི་རྣམ་པ་བྱས་ནས་གཟིམ་དགོས་ཡ་ཡིན་ན་རེད། ཡང་ཅིག་མགོ་སྒུར་སྒུར་བྱས་བསྡད་རྒྱུ་དེ་འདྲའི་གི་བརྙན་ཐུང་དེ་འདྲ་ཡང་བཅད་གཏུབ་བྱས་བྱས་གང་ལྟར་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ཡིན་ན་ང་རང་ཚོ་གི་བརྙན་ཐུང་བཟོ་དུས་ཅིག་མཚམས་མཚམས་ནི། ད་འདི་ངོ་ཆ་དེ་མ་བཏོན་ན་ཏག་ཏག་རེད་བསམ་ས་འགྲོ་དེ་འདྲའི་ཡང་བཏོན་ཡོང་དུས་དེ་ཡར་མར་འགྲོ་དུས་ད་དེ་ཡག་པོ་བྱས་མི་འདུག་དེ་ནས་སྲིད་སྐྱོང་མཆོག་ད་ལྟ་ཕ་གིར་ཕེབས་པའི་སྐབས་སུ་ད་ཉེ་ཆར་དུ་ཨོ་སི་ཀྲི་ལི་ཡ་གནས་སྡོད་གང་ཟག་ཅིག་གི་སྐུ་མདུན་ལ་ད་ཅིག་སྡིགས་ར་བཏང་པ། ཉེན་བརྡ་སྤྲད་པ་ད་དེ་འདྲའི་གི་གནས་ཚུལ་དང་འབྲེལ་བྱས། དེ་འདྲའི་ལན་འདེབས་རེད། ད་མི་མང་གིས་དྲི་བ་དེ་འདྲ་ལན་འདེབས་བྱས་པའི་སྐབས་སུ་གང་ཟག་གི་ལུང་ཚན་དུ་སྟོན་བྱས་དེ་གནང་གི་འདུག་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་འདུག་རེད་བ། སོ་སོའི་ངོས་ནས་བྱས་ན་གང་ཡིན་ཟེར་ན་གངས་སེང་ལས་དེ་ད་མདོ་སྟོད་ལབ་ན་འགྲིག་གི་ཡོད་རེད་བ། ད་མདོ་སྟོད་ཀྱི་མི་རེད། ད་ནང་བཞིན་གཅིག་གཅིག་མ་མདོ་སྨད་རེད། གཉིས་གཉིས་མ་མདོ་སྟོད་རེད་ལབ་ན་འགྲིག་གི་འདུག་བ། ཡིན་ནའི་གཅིག་གཅིག་མ་མདོ་སྨད་རེད་ཟེར་བ། གཉིས་གཉིས་མ་སྤྲེའུ་རེད་ཟེར། སྤྲེའུ་གཅིག་གཅིག་མ་སྤྲེའུ། གཉིས་གཉིས་མ་སྤྲེའུ་ཡིན་ལ་མིན་ལ་དེ་འདྲའི་སྤྲེའུ་ཁ་ལ་སྦྱར་བྱས་དེ་འདྲའི་གནང་བ་ཡིན་ན་ཏག་ཏག་ཆུད་ནས་བསྡད་ཀྱི་མ་རེད། གང་ཡིན་ཟེར་ན་ད་ལྟའི་སྤྲེའུ་སྐྱིད་སྡུག་སྤྲེའུ་ཁམས་པ་དངོས་གནས་ཁོ་རང་རྒྱལ་བ་ཡིད་བཞིན་ནོར་བུ་གཙོས་པའི་བོད་གཞུང་ལ་རྦད་མཐའ་གཅིག་ཏུ་ར་སེམས་གཅིག་བློ་གཅིག་གིས་ཕྱག་རོགས་དང་གུས་བརྩི་དང་ད་ཕྱར་གྲུ་མཉམ་འདེགས་བྱུང་མཁན་ལ་འོ་ར་བློ་སེམས་དྲང་གསུམ་སྟོན་མཁན་གྱི་མདོ་སྟོད་ནང་ནས་ཤོག་ཁ་ཅིག་ཆགས་བསྡད་ཡོད་རེད། དངོས་གནས་རེད་བ། སྤྲེའུ་ཤོག་ཁ་དེ་ཧ་ལས་པའི་རེད་བ། ཅིག་རྡ་རམ་ས་ལ་ནས་གཙོས་པའི་ཕྱི་རྒྱལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། གཞིས་ཆགས་ཁག་ག་བ་ཡིན་ན་སྤྲེའུ་སྐྱིད་སྡུག་ཡོད་སའི་གི་ས་ཆ་བྱས་ན་སྤྲེའུ་སྐྱིད་སྡུག་གི་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བསྡད་མཁན་གྱི་སྐྱིད་སྡུག་ཅིག་དང་ལུང་ཚན་ཅིག་ཆགས་བསྡད་ཡོད་རེད། དེའི་མིང་དེ་འདུག་ས་སྤྱི་ཚོགས་ནང་ཡང་སེ་ཡང་སེ་བཏོན་བསྡད་པ་ཡིན་ན་ཡག་པོ་བྱས་བཞག་པ་དེ་ཆ་ཚང་ཅིག་རྐང་རྗེས་ལག་སུབ་བཟོ་འགྲོ་བ་ཅིག་རེད་བ། དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་ཡ་ཡིན། ད་གཅིག་ལ་མདོ་སྨད་ཟེར་ན་སྟོན་གྱི་ཡོད་ན་གཅིག་དེ་ལ་མདོ་སྟོད་ཟེར་ལབ་བཞག་ན་འགྲིག་གི་རེད་བ། ཁ་ཤས་ལ་མདོ་སྨད་ཟེར་ལབ། ཁ་ཤས་ལ་སྤྲེའུ་ཟེར་ལབ་བྱས་འདུག་གནང་བ་གསུངས་པ་ཡིན་ན། དེ་ཏག་ཏག་ཅིག་བསྡད་མ་སོང་བསམ་གྱི་འདུག་རེད་བ། སྤྲེའུ་སྐྱིད་སྡུག་གིས་ད་ལྟ་བར་དུ་བྱས་བཞག་པའི་ལས་ཀ་དེ་བསྔགས་བརྗོད་བྱས་ཡ་མེད་པ་ཡིན་ན་མི་གཅིག་གིས་བྱེད་རྒྱུ་དེ་ནི་ཆ་ཚང་གི་ལུང་ཚན་མིང་མར་བྲིས་བྱས་དེ་འདྲ་བྱས་པ་ཡིན་ན་མ་འོངས་པ་བོད་གཞུང་ལ་ཕྱར་གྲུ་མཉམ་འདེགས་དང་རྒྱབ་སྐྱོར་གྱི་ཐོག་ལ་དོ་ཕོག་འགྲོ་གི་རེད་མ་གཏོགས་དེ་ཕན་ཐོགས་མ་རེད། བྱས་ཙང་གི་ད་ད་དུང་ཡིན་ན་སྲིད་སྐྱོང་ཟླ་བ་གཅིག་འདུག་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། བོད་པའི་གཞིས་ཆགས་ཁག་མང་པོ་ཅིག་ཕེབས་འདུག་དེ་ཚོའི་སྒང་ལ་གཟབ་གཟབ་གནང་། གཙོ་བོ་གང་ཟག་སོ་སོ་གི་མིང་གཅིག་པོ་བཏོན་བཞག་ན་འགྲིག་གི་ཡོད་རེད། ཁོ་ནས་མིང་དངོས་མིང་ག་རེ་ཡིན་དྲ་མིང་ག་རེ་ཡིན་དེ་བཏོན་བཞག་ན་མ་དེ་གི་ལུང་ཚན་དང་ཆོལ་ཁ་དེ་དེ་རྐུབ་ལ་སྦྱར་དགོས་ཡ་དེ་རྒྱུ་མཚན་གང་ཡང་མཐོང་མ་བྱུང་། ད་དེ་རྒྱག་པས་ན་ཡང་ཆབ་སྲིད་ཀྱི་ཐོག་འདི་ཡར་ཡར་འཐེན་མར་མར་འཐེན། ཡང་ལུང་ཚན་དང་ཆོལ་ཁ་གི་བར་ལ་རྙོག་དྲ་ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་ང་ཚོ་རྙོག་དྲ་ག་རེ་ཡིན་ན་ཆུང་ན་དགའ་གི་ཡོད་རེད་བ། བྱས་ཙང་ངས་དེ་ཚོ་ཡིན་ན་ད་ད་ལྟའི་སྲིད་སྐྱོང་གི་ཁ་སང་དུ་ཕ་གི་དེར་དོན་ངོ་ཅོག་ནས་ཕེབས་དུས་དངོས་གནས་སྐྱོན་བརྗོད་དྭངས་མ་བྱས་ཡོད་ན་སྐྱོན་བརྗོད། ལྷག་བསམ་རྣམ་དག་གི་སྐྱོན་བརྗོད་བྱས་ན་ལས་ཁུངས་ནང་ལ་ཤོག་ང་ཚོ་ལ་ལབ་རོགས་བྱེད་བཤད་རོགས་བྱེད་གསུང་གི་འདུག་ད་ང་ལས་ཁུངས་བར་དུ་འགྲོ་ནས་སྐད་ཆ་བཤད་ས་ཁྱད་མི་འདུག་ད་ནི་དྲ་རྒྱ་དེའི་བརྒྱུད་ནས་ཞུས་བཞག་པ་ཡིན་ན་ཡང་སྲིད་སྐྱོང་ལ་ཡར་སྙན་སེང་ཞུ་མཁན་ལན་སྐྱེལ་མཁན་འདི་འདྲའི་མང་པོ་ཡོད་ཀྱི་རེད། བྱས་ཙང་གི་དེ་ལྷག་བསམ་རྣམ་དག་ཡིན་ད་ཡང་རེད་བ། དངོས་གནས་དེ་འདྲའི་ལུང་ཚན་གྱི་མིང་དང་ནི་ཆོལ་ཁ་གི་མིང་དེ་དོན་མ་གོ་ན། ཡག་ཤོས་རེད་ཤག་བསམ། གང་ཟག་ཁོ་རང་གི་མིང་དྲ་མིང་ག་རེ་ན་དེ་སྟོན་རོགས་བྱས་ཟེར་བ། ཨ་ནི་ཅིག་དེ་འདྲ་བླ་མ་བླ་ཆེན་དང་མི་མི་ཆེན་མཇལ་བའི་སྐབས་སུ་ཚ་ཁ་ཚིག་གི་མ་ཡིན་པ་ནི་ཅིག་ཧམ་ཁོག་ཕུལ་ཡས་ད་དེ་ཚོ་ནམ་ཞག་རྒྱུན་དུ་ཡ་རབས་བཟང་སྤྱོད་དང་དོ་སྣང་བྱས་ཅིག་རེད། དེ་དངོས་གནས་ཛ་དྲག་དེ་འདྲ་བྱུང་བ་ཡིན་ནའི་ཁོ་དེ་འདྲ་པར་རིས་དེ་འདྲ་ཕྱི་ལོགས་ལ་བཀྲམ་མ་དགོས་པ་བྱས་བྱས་གང་ཡིན་ཟེར་ན་མི་གཞན་པ་དེ་གི་ཛ་དྲག་ག་རེ་བྱུང་ཡོད་དགོངས་པ་ག་རེ་ཐོབ་ཡོད་མེད་དེ་ཤེས་ཀྱི་མ་རེད་བ། བྱས་ཙང་གི་པར་ལ་ལྟ་ནི། ཁོ་གིས་ད་ཚོད་དཔག་བྱེད་ཀྱི་རེད་མ་གཏོགས་དེ་རྒྱབ་ལྗོངས་ག་རེ་མེད་སུ་གང་ཞིག་ལ་མངོན་ཤེས་དང་རིག་ཤེས་མེད་པ་ཡིན་ཙང་ཁག་པོ་ཞེ་དྲག་རེད། བྱས་ཙང་ང་རང་ཚོ་དྲ་རྒྱའི་གཞུང་གི་དྲ་རྒྱ་རེད། ད་ག་ནང་བཞིན་གསར་ཁང་ཁག་གིས་དེ་འདྲའི་པར་རིས་འདྲ་མི་འདྲ་སྟོན་དུས་རེད། གནས་ཚུལ་འདྲ་མི་འདྲ་བཀོད་དུས་དེ་ཚོ་གཟབ་གཟབ་བྱས་བྱས་ར། རྩ་བའི་ནང་དོན་ཁོ་དྲང་པོ་དྲང་བཞག་བཀོད་རེད་རེད་བ། ཡིན་ནའི་ད་པར་རིས་དེ་འདྲའི་པར་གཞན་པ་མང་པོ་ཡོད་ཀྱི་རེད་བ། འདི་མེད་པ་ཡིན་ན་མ་ཡི་བ་ནས་གཏུབ་བྱས་ནས་འགྲིག་གོ་རེད། བྱས་ཙང་ད་ང་རང་ཚོ་གི་འདི་ཚང་མ་ཡ་དོ་སྣང་དང་ཅིག་ཁ་ལོར་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་རེད་དེ་ཤག་བསམ་གྱི་འདུག་བྱས་ཙང་གི་སོ་སོའི་ནང་ལྷག་བསམ་རྣམ་དག་གི་ཐོག་ནས་དེ་རིང་འདིར་ཞུས་པ་ཡིན་མ་གཏོགས་ཡང་འདི་ལ་ཅིག་བསམ་བློ་གཉིས་པ་དང་མ་ཁ་ལོར་ཡང་ཅིག་འདུག་ག་འོ་དེ་འདྲ་གང་ཡང་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།